ཁ་ཤས་ཤིག་ལ་གཅིག་འགྲོ་དགོས་ཡོད་ཡག་ད་དེ་ལ། ད་འོ་དེ་ལ་སི་ལི་པིང་བེག་ཅིག་ད་ག་ལེན་པ། གོང་ཆེ་སེ་ལ་ཡོད་དོ། ད་དེ། ད་དེ་ན་ཨ་མ་བསྟན་ས་ཉལ་ད། དབྱར་ཁ་ག་ཆུ་ཁུ་དུ། ཀྲབ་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 འདྲ་འུ་འཇོས་ད། སྙིང་རྗེ་མོ་འདྲ་ནི་ཞིག་ད། ད་ལྟ་ཡོད་དོ་ལོ་ང་ཚོ། འགྲོ་ན་འདི་ག་ན་ཝའིཊ་ཧེ་ཝའིཊ། གོས་ཐུང་སྤོ་ལོ་དེ། कितना है इसका? ད་ང་ར་ཨིན་ཌི་ཊའིབ་གོས་ཐུང་དེ་ལ་དགའ་བོ་ཡོད་འདུག་ར། མ་ང་རྗེ་པོ་ལ་ཟ་ཁང་བཙུགས་དུས་ཙམ་པ་དེ་ནི་གོས་ཐུང་དེ་ལ་གོན་ཡ་དགའ་བོ་ཡོད། ད་ཁོ་ལ་གཅིག་མ་ཤི་མི་འདུག་ད་ལྟ་ཡིན་ད་ལོ། ང་ལ་ཤོང་གི་འདུག་མི་འདུག་ལྟ་ཡིན་ད། ད་ཁོ་ལ་ཊའི་རུམ་མི་འདུག་ར། ཨ་ནི་ང་དེ་ང་ར་པ་ཇ་མ་དེ་ག་ལ་གོན་གྱི་ཡོད། ཅ་ལག་ཡག་པོ་རེད་ད་ཁོ་ལ། ནི་ད་དེ་ཚོང་ཁང་དེ་ནང་ལ་བུ་མོ་ཁ་ཅིག་སྒང་ལ་ཡོད་རེད། དེ་བུ་མོ་ཅིག་ད་དེ་ཡོད་ད་འདྲ་མ་འདྲ། དེ། འདི། ས་རོ་ཇི་ན་གར་ལས་ད་དེ་ལ། ས་རོ་ཇི་ན་གར་དེ་ལ་ཁྱེའུ་ར་ད་དེ་ཚོ་ང་ཚོ་དུས་དུས་ཡང་ཉོ་ཡ་ཉོ་གི་འདུག་ཁྱེའུ་ཡོང་ཡ་ཉོ་ནས། ཡོད་རེད་ཡོད་རེད། ད་དེ་ལ་སི་ལི་པིང་བེག་ཅིག་ཐག་ལས་དུས་ད་ང་ཚོ་ད་ལྟ་ཡང་ཉི་མ་ཁ་ཤས་ཤིག་ལ་གཅིག་འགྲོ་དགོས་ཡོད་ཡག་ད་དེ་ལ། ད་འོ་དེ་ལ་སི་ལི་པིང་བེག་ཅིག་ཐག་ལས་ཡིན་པ། ད་གོང་ཆེ་སེ་ལ་ཡོད་དོ། ད་དེ། ད་དེ་ན་ཨ་མ་བསྟན་ས་ཉལ་ད། अच्छा है भैया, अच्छा है। मैं बोला अच्छा है कि नहीं पता नहीं है ना, ज़्यादा आइडिया नहीं है। मैं एक बार सो के देखूं इसके अंदर, 1 घंटा सो के देखता हूँ ना, कितना गर्म है देखेगा ना। हाँ, इसमें और दूसरा कलर यही है वो भी। चलो ये तो ऊपर स्टोर रूम में जाके इसके अंदर सो के देखो सर, कितना गर्म है, फिर पता लगेगा। སྙིང་རྗེ་མོ་དང་ཚ་འདྲ་དགོས་ཡ་ནི་དགོས་འདུག་ཡ་དེ་འདྲས། ད་སབ་སི་ཀ་རའི་བར་དེ་ཚོ་གཅིག་ལབ་དང་། ཉོ་ག་མ་ཉོ་ག་ཨ་མ་བསྟན་ས་ལབ་དང་། ཉོ་ག་མ་ཉོ་ག་ལབ་དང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 ་། ཨ་ཚེ་སྒྲོལ་མ་དང་ང་ཚོ་གཉིས་ད་ད་ལྟ་གྲྭ་པ་གཅིག་ལ་སླེབས་བསྡད་ཡོད། ད་ཡིན། ད་རེ་ཡིན་པ་ལག་པ་ཁྲུས་ཡིན་པ་ད་ལྟ། ཏི་བི་ཡ་རེད་ཏི་བི་ཡ་རེད། ཤམ་པའི་འོག་ལ་ཟ་ཡ་བྱུང་འོག་ལ་ཐོག་ཞིག་རེད། ཨ་མ། གོམ་པ་འོར་རྒྱ་གནས་པ་ད་གི་ང་ཚོ་ཇ་འཐུང་ས་ཞིག་རེད། མ་ཅིག་གོམ་པ་འོར་རྒྱ་བྱུང་འོག་ཐོག་ཨ་ནི་ང་ཚོ་ནམ་རྒྱུན་མོག་མོག་ཟ་ས་དེ་ལ་ཡིན་དུས་ནི་དེ་རིང་སྒོ་རྒྱག་ཤག་ལགས་སོ། འགྲོ་གསུམ་གྱི་ཞལ་ལག་མཆོད། ཨ་ཅག་ཡིན་ད་གྲོད་ཁོག་ཤི་མ་ཤི་ལྟོགས་ཤག་ར། རྒྱ་གར་གྱི་ཁ་ལག་དེ་ཚོ་ད་བྲོ་བ་ཆེན་པོ་འདུག་ཡ། ཨ་ནི་ཁོ་ཚོ་གཅིག་ཟ་ག་ཕྱིན་པ་ར་ཚ་བེད་ཉུང་དྲགས་ཤག་ར་ཡ། ཨ་ནི་ད་སེ་བན་ལོ་ཕྱིན་པ། ཨ་ནི་གྲོད་ཁོག་ད་ཤི་མ་ཤི་ལྟོགས་ཤི་མ་ཤི་ཟའོ་བསམ་སྟངས་ང་ད། བྲོ་བ་ཞེ་དྲག་སླེབས་པ་སྟེ། ཨ་ནི་ཤ་དེ་གཅིག་ཟ་བྱེད་དུ་རེད། ཤ་མོ་རྩམ་པ་འགྲོ་ཡ་ལྷག་ལྷག་འགྲོ་གི་རེད་ཤི་ཡ། བྲོ་བ་ཞེ་དྲག་བྱུང་མ་སོང་། ཐེངས་མ་གཅིག་སྔོན་མ་ཟ་མྱོང་དེ་ལ་ཞེ་དྲག་བྱུང་མེད་པ། དེ་དུས་ཡང་མ་ཊོན་རྫོགས་ཚར་ཤག་ཅི་ཀིན་འགྲོ་ལ་ཟ་ཨ་ནི་ལ་ཡིན་ནི་ཤ་ལྷག་ལྷག་འགྲོ་རེད་ཤ་ནི་དེ་ལ་ཡང་རྒན་གོག་དེ་ཚོ་ལེགས་འདུག་ཨ་ལ་ཟ་ཡིན་ཤ་དེ་ཏིས་ཅིག་ནི་སི་ཏི་མང་དྲགས་ཤག་འགྲོ་མེད། དེ་ཡིན་ནི་ཟ་དང་ཁུ་བ་དང་མཉམ་དུ་ཟ་དང་ཞིམ་པོ་ཡོད་རེད་འགྲོ་ལ་ཟ་ཡ། དང་ཁུ་བ་དང་མཉམ་དུ་ཟ་ན་དེ་ཞིམ་པོ་ཏོ་པོ་བྱུང་སོང་། ངས་ཚ་བོ་ཚ་བོ་སྤྲད་སང་ཚོ་ཡིན། དེ་ག་རེ་གང་ནས་རླུང་འཁོར་ཡོད་ཚ་བོ་བཏང་ཞིམ་ཡིན། ཁ་ལག་ལམ་སང་གྲང་འགྲོ་ཡོད་ཅེས་ཨ་མ་ང་ད་ཅིག་ལྟ་རེ་ཡིན། ཨ་ཚེ་རིང་མ་གིས་ཅིག་ལྟ་རེ་སོང་། ང་རང་གཉིས་ད་གྲོད་ཁོག་རུ་གཏོང་ནས་ཤི་ཀྱང་། ཡང་ད་ཚ་བོར་ཚ་ལུག་ལུག་ཟ་ཡི་རྒྱ་བ་གི་དུས་པད་ཐོག་ཚ་ཡོད་ཉུང་ཉུང་ཤ་ཞིག་ཏུ་ཡང་ད་རྒན་གོག་མང་པོ་ལེགས་པོར་ལ་ན་ཡང་ཚ་དང་འདི་ཚོ་ཚང་མ་ཉུང་ཉུང་ཡོད་ཟ་གི་འདུག་ཨ་ཡ། དེང་སང་ཡང་འཕྲོད་བསྟེན་ལ་དོ་སྣང་ཚ་དྲགས་ནས་ཅི་ནི་ཉུང་ཉུང་ཚ་ཉུང་ཉུང་ཟ་གི་འདུག་ཚང་མ་ཤ་དན་འདྲ་ཞིག་ཏུ། ཨ་ནི་ད་ང་ཚོ་ཉི་མ་ཁ་ཤས་ཤིག་ནང་ལ་ནི་ས་ཆ་སྐྱིད་པོ་ཅིག་ལ་འགྲོ་ཡ་ཡིན། ཁྱེད་རང་ཚོ་ལ་བརྙན་ཐུང་བཟོས་ནས་སྟོན་དགོས། ཨ་ནི་ད་གིན་ང་སི་ལི་པིང་བེག་ཅིག་ལྟ་སོང་། ཨ་ནི་ང་ཉོས་ཡིན་སི་ལི་པིང་བེག་འདི་དེ། ཨ་ནི་ང་ཕ་གི་ལ་ཡང་དགོང་དག་ཉལ་དུས་གོན་དགོས་རེད་བ། ད་ནང་བཞིན་ངས་གོས་ཐུང་སེར་པོ་ཅིག་གོན་སོང་། ངས་ཊ་རའི་བྱས་ས་ངས་ཉོ་ཚར་ཡིན་དེ། ལགས་སོ། ཨ་ནི་ངས་ཨ་ཅེ་ཨ་ནི་བརྙན་ཐུང་དེ་ནི་ཁྱེད་རང་ཚོ་གིས་ ཡག་པོ་མཐོང་སོང་ན་དགའ་རྟགས་དེ་སྤྲད་དེ་དྲན་པ་མ་བརྗེད་རོགས་གནང་། ཨ་ནི་ལའིཀ་ད་ཡིན་པ་ར། ཤེར་ཡིན་པ་ར། སབ་སི་ཀ་རའིབ་གསར་པ་འདི་ཚོ་སབ་སི་ཀ་རའིབ་གནང་རོགས་གནང་། རྒྱབ་སྐྱོར་ཡག་པོ་གནང་གི་འདུག་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། Love you.